ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྨོ་མོ། ཡ་ཡ། ཨ་ནི་ཁོང་ཆེ་ཆེ་གཉིས་ཁ་ཆག་པོ་ཅིག་ཡ་ཡ་ཡ། ཏོག་གེ་ཤིན་དེ་རེད་ལོ། ཨ་ལ་རྨོ་མོ། ཡ་ཡ། ཨ་ནི་ནེག་སི་ཡར་ཐུག་ཨ་ཡ། ཡ་ཡ། དེ་ལས་ཨ་མ་གི་ཨ་མ་རེད་ང་ཚོ་ཡ། So guys, ལས་དེ་རིང་ང་ཚོ་ད་ལཱ་སི་ཉི་མ་ར་ནི་མོ་ཊ་ཉེ་ཐུག་པ་ལི། ཨ་ནི། Bye guys. ཧོ། ཨ་ལེ། བྷ་ར་དར་འདི་འདུག་བྷ་ར་དར་ཉི་མ། ང་ཚོ་གི། His name is ཉི་མ། Yeah. Bye. Bye bye. Brother ཉི་མ། ཡག་པོ་འགྲོ། Yeah. འདི་ཡ་བི་ཌིའོ་ལིག་ད། ད་ད་ཡག་པོ་འདུག་གས། འདི་བི་ཌིའོ་ག་ནས་ལིག་ལ་ད། ཆེ་ས་95 བི་ཌིའོ་ནས་ལིག་ཡ་ཡ། ཆེ་ས་95། ཨོ། Subscribe ལ་ད། Subscribe. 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 ཨ་ནི་ཨ་ཁུ་ཟུར་པ། Okay, bye. Brother ཟུར་པ་ད་འདྲ་བི་ཛིཊ་བྱེད་རོགས། ཡ་ཉི་མ་བའི། Ciao, ciao. Yeah, see you soon. See you soon, next viewers. ད་ཁོང་ཚོ་མཉམ་དུ་དེ་ཡིན། ང་ཡིན་གཅིག་གི་ཆ་གི་རོ་གེ་གི་ད། See you soon next year. གོ་གོ་ལ་ཡ་ཅི། ཡ་ཅིག་ཆ་ཤུ་མ་འགྲོ་ལང་ལོ། ཨ་ནི་བེ་ལ་བི་ལཱས་ཐང་ཚོ་ལི་ཝིང་ཆི་དུ་རོ། ལི་ཝིང་ལ་ཡི་རོ། We are leaving. We are leaving on this bike. Oh. མོ་ཨ་ཡོ་ཨ་ཡོ་ངོ་ལ་ཡི་ཚིག་དེ་ངས་ལ་ཡོད་ག་དུ་ནི་ཨ་ཡོ་ཨ་ཡོ་ལ་ཡི་ཚིག་དེ་བེད་སྤྱོད་མ་བཏང་ལ་ཡོད། དེ་ཚོ་ཚིག་དེ་ཡག་པོ་མ་རེད་མ་རེད། Guys, I'm right. All right, so thank you. རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back. कुछ कहते हैं मेरे को। Welcome back to Chesa95 vlog. It is our last day in Bylakuppe and ལ་དང་ཆ་ཚང་ལ་ཆ་ཚང་། Chesa95. མིང་ཨེ་འདི་ཡག་པོ་དེར་སྐད་འཕྲོ་བརླག་མ་བཏང་ད་ར། ཆོས་བཟང་དེ་ཆོས་ཀྱི་བཟང་པོ། ཆ་ཚང་ལ་ཆ་ཚང་། ཆ་ཚང་། ཆོས་བཟང་ན་ 95འདི་གང་ཡིན་ལ་ད་མོ་ཡིན་ང་ཅི་མིང་ད་ནི་ཁྲི་ལས་95ཟེར་ད་མི་ཚང་མ་ཡིན་ང་ལ་ཁྲི་ལས་ལ་ཡིན་མི་འདུག་ད་ཁྲི་ལས་95ལ་ཡིན་འདུག་དེ་ཁྱོད་སོ་དེ་ཆེན་པོར་གི་95ར་དེ། Right. So ད་ང་ཚོ་མོ་ཊ་གཉིས་ལ་ང་འདི་ན་ལ་ག་ན་ག་ཡ་པ་གོ་ཤིང་གོ། And this is the last vlog. Ganna in Bylakuppe. Oh, your favorite ganna and ཞིམ་པ་འདི་ག་ས། Nariyal. Nariyal དང་ganna. Coconut. ཨ་ནི་འདི་གིན་འགྲོ་ཡ་ར། ཨ་ནི་ཧ་ལམ་ཞུ་ཧ་ལམ་ཞུ་ཅིག་བྱིན་རླབས་ཀྱིན་འགྲོ་གི་རོ། མིག་ཆུ་བཏང་གིན་བཏང་གིན་འགྲོ་ཡ། མོ་ཊ་ནི་འདི་གིན་འགྲོ་ཡ་ཡིན་པ། མོ་ཊ་ལས་མི་འདུག་ད། ད་འདི་ལཱ་སི་ངེད་ཀྱི་བི་ལོག་རེད། བི་ལོག་བི། ང་ཚོ་ནང་འགྲམ་ཁོ་ར་ལས་ག་ན་བྱུང་ས་ཡོད་རེད་དོ། ང་ཚོ་འདི་ནི་མ་ན་ག་ན་སྐྱིད་རེད་ར། འདི་ནི་གང་ཡིན། Guys, གནམ་གཤིས་ཨེ་འདི་འདུག་ངས་རང་ཚོ་ལ་ཡོད་དོ། གནམ་གཤིས་འདི་ཨེ་འདིར་འདུག་བེ་ལ་ཀོ་བི་གི་གནམ་གཤིས་འདི་ཉིན་གུང་ཡ་ཨེ་འདི་ཚ་བོ་ཚ་བོ་འདུག་ར། ཨ་ནི་དགོང་དག་དགོང་དག་ཏིག་པོ་སིའུ་སིའུ་ཡོད་འདུག Almost 6 ཆུ་ཚོད་5་པ་ཙམ་ལ་སིའུ་རུ་ཡོད་རེད། གཞན་པ་ཚོ་དཔེ་ཚ་བོ་ཚ་བོ། ད་ག་འདྲ་གཏོང་ས་དེ་རེད། ཨ་ནེ་བ་ཡ། འདི་ལ་མི་ཞིག་ཡོད་རེད་ཡ། བ་ཡ་ཞིག་ཡོད་རེད། བ་ཡ་ཇི། ནམ་སི་ཀར་ནམ་སི་ཀར། འདི་ལུང་པ་ལ། ཨ་དེ་ཡ་ཅོག་འགྲོ་ཆ་བོར་ཅོག་དེ་ནས་མར་འགྲོ་ན་ཀེམ་བཞི་པ། དེ་ནས་ཡར་འགྲོ་ན་ཀེམ་གསུམ་པ། དེ་ནས་ཕར་འགྲོ་ན་ཀེམ་གཉིས་པ། ཀེམ་དང་པོ། དང་པོ། གོ་ལོ་ཐོ་ལ། ཚང་མ་དེ་ནས་མར་སླེབས་འོར་ད། ཨེ་འདྲ་འགྲོ་རེད་ད། ང་ཀུ་རྒྱ་གར་སྒུག་སྡོད། ཨ་ནི། ག་ན་ཀོ་ཡིན་ལས་མི་འདུག་ཁོ་ཚོ་ཕྱི་ལོགས་མང་པོ་བསྡད་འདུག་ཀོ་ཀོ་ནཊ་མི་འདུག་ཟོ་རོ་འདུག་ད། ཨ་ནི་བེ་ལ་ཀོ་བི་གི་ཅི་ཉམས་སྐོར་ལ་ཅི་བཤད་པ་ན་ད་བེ་ལ་ཀོ་བི་ཧང་སང་སྐྱིད་པོ་བྱུང་སོང་ར། དྲང་པོ་བཤད་པ་བེ་ལ་ཀོ་བི་ཧང་སང་སྐྱིད་པོ་བྱུང་སོང་། བེ་ལ་ཀོ་བི་ལ་དེ་ལས་ནི་ཟླ་བ་གཅིག་དང་། ཟླ་བ་གཅིག་ཏག་ཏག་རེད། མ་རེད་མ་རེད། ཟླ་བ་གཅིག་དང་ཕྱེད་ཀ་འགྲོ་གི་རེད། ཨོ་རེད་འོ། ཟླ་བ་གཉིས་འགྲོ་འགྲོ་འགྲོ་བྱེད་འདུག་ར། ཨ་ནི་དུས་ཚོད་ག་འདྲ་འགྲོ་ཧ་མ་སོང་། དྲང་པོ་བཤད་ན་སྐྱིད་པོ་བྱུང་སོང་། ཁྱིམ་ཚང་མང་པོ་འདུག་ཨ་ནི་ཨེག་ཊིབ་འདུག་ཞེ་ཆ་བོ་རིང་མི་འདུག་དྲང་པོ་བཤད། རང་ཚོ་ཡང་འདི་སུ་སླེབས་ཡོད་ན་ཡང་ཞེ་ཆ་བོ་རིང་བྱེད་མི་འདུག་དྲང་པོ་བཤད་ན། Very active. ཨ་ནི་ཧང་སང་སྐྱིད་པོ། पता नहीं, अभी हम वेट कर रहे हैं। So guys, སེམས་འདི་རེད། ད་ང་ཚོ་མོ་ཊ་སྒུག་བསྡད་ཡོད་ར། མོ་ཊ་ང་ཡིན་པ། མཉམ་དུ་ངའི་གྲོགས་པོ་ཞིག་རེད། ཕ་ནི་ཆག་སྒོ་ཞིག་བྱས་ནས་ཡང་ཁོ་རང་ཡང་པིག་ཨབ་བྱས་རེད། ཁོ་ཡང་ནོར་ཐ་སའིཌ་འགྲོ་ཡ་རེད། མ་ན་ལི་འགྲོ་ཡ་རེད། ཨ་ལས་རེད། ཁོ་རང་མ་ན་ལི་རེད་ར། མ་ན་ལི་རེད། ཨ་ནི་མིང་དུ་མ་བསྟན་པ་བྱས་མི་ཚང་མ་ཧ་གོ་རེད་ཡ། ད་གཅིག་བྱས་ན་མཐོང་ཐག་ཧ་གོ་རེད་བི་ཌིའོ་ནང་ལ། ཨོ་ཁེ། ཨ་ནི། ཨ་ནི་བེ་ལ་ཀུ་པི་ལ་thank you so much ལབ་ཡིན། ངའི་ཧས་བེན་ད་ཨེ་འདྲ་ཡག་པོ་ཝེལ་ཀམ་བྱས་ནས་ཨ་ནི་ཁོ་ད་ཡོད་སྐྱིད་པོ་ཆགས་འདུག་ང་ཡང་དཔེ་མ་སྲིད་སྐྱིད་པོ་ཆགས་སོང་། ཨ་ནི་thank you so much guys, we had lots of fun. ཨ་ནི་until next year, bye. ཨོ་དེ་ལགས་སོང་ཟེར། Welcome to ཧང་སང་ཡག་པོ་བྱས་སོང་། ཡ་ཝེལ་ཀམ། མི་མང་པབ་ལིག་དང་རི་ཨེག་ཤན་པབ་ལིག་གི་སྐད་ཆ་དང་བོད་པ་བེ་ལ་ཀུ་པི་བོད་པ་རྣམ་པ་ཚོ་ཧང་སང་ཡག་པོ་འདུག་ར། དྲང་པོ་བྱས་ཡ་ཡག་པོ་འདུག་ཨ་ནི་རེ་སི་པེག་ཕུལ་ཧང་སང་ཡོད། ཨ་ནི་ཚང་མ་ལ་thank you so much for supporting. ཨ་ནི་ཚང་མ་གིས་ད་བེ་ལ་ཀུ་པི་ག་འདྲ་འདུག་བེ་ལ་ཀུ་པི་ག་འདྲ་འདུག་འོ་འདི་ར་ཡང་ལ་ཡང་གན་རྒྱབ་བྱས་ཨ་ནི་སྐྱིད་པོ་འདུག་ཡ་ལ་ཡ་རོ་དང་འོ་འདི་རང་ལ་ཟེར་མང་ཟེར་དཔེ་སྐྱིད་པོ། ཨ་ནི་བི་ཌིའོ་ལྟ་གི་ཡོད། Always ཐིང་ཐོག་ལ་ངས་མང་པོ་ཞིག་བཟོ། ཡ། ཨོ་ཁེ། ད་ང་ཚོ་ཅ་ལག་འདི་ཁྱེར་ར། བེག་གཅིག་བེག་གཅིག་བེག་གཉིས་བེག་གསུམ། འོ་འདི་རེད། ཨ་འདི་ཕོ་ཕོ། མོ་མོ། Alright. ད་ལེ་ཝིང། ང་ཚོ་དེ། སྙིང་རྗེ་མོ་སྙིང་རྗེ། སི་ཀུ། མོ་ར་མིང་ལ་སི་ཀུ། ཨ་འདི་ལ་དོམ་དུས་རེད། རེད་ཡག་པོ་རེད། སྙིང་རྗེ་མོ། མེ་ལ་བཅད་ནས་ཀྱི་མ་རེད། བའི། བའི་བའི། ད་ཅི་ང་བཙུན་མ་ཅིག་འདུག་པ་སྙིང་རྗེ། བའི། ཤོ། Next year ཐུག་ལོ་གསར་ལ་ལོ། ཁ་བཏགས་ཡོད་ལ། ཨོ་ཡ་ཨོ་ཡ། ཨོ་ད་རྨོ་མོ་ཁ་བཏགས་ཡོད། ཨོ་ཡ། ཡ་ཡ། ལོ། ཡ་ཡ་རྨོ། འཆམ་པོ་བྱོས། ཁ་བཏགས་རིང་རེད་ཀྱི། ཨོ་ཡ། Next year ཐུག next year. Okay, okay. ཡ་ཡ་སྤོ་བོ་ཚེ་རིང་། ཨ་ཅི་འཆམ་པོ་བྱེད་རོགས། ཡ་ཡ། ཨོ་ཁ་བཏགས་འདི་ཁྱོད་རང་ཉར་ར་ཤོག་ཁྱེད་ཆོས་མ་རེད། ཕྱི་ལོགས་གཡུག་གོ་ཐུག་རེད་ཨོ། དེར་ཉར་ཤོག་ངས་འདི་ཁུར། རྨོ་མོ་བའི་སེམས་ཅན་ནོ། Alright. ད་རུང་འོ་ཚོ་འདི་ཁ་སང་མི་གཅིག་མེད་ས་དེ་ལ། ཁ་སང་འོ་ཚོ་འདི། ད་ཉེ་ར་འདི་ན་འདྲ་རེད་ཧ་ཚོ། ཨོ་ཁེ། ये रख लूं? འདི་འདི་ནི་སེང་མེ། चला ཡོད་མ། ཁོ་ཅ་ལག་ཡོད་ད། ཝང་ཀའོ། ཨ་ལེ་ལེ་ལེ་འདི་ཤོང་གི། མོ་ལ་ཐུག་ཡ་མོ་ཝ། ཁྱོད་གང་བསྡད་པས། ཨོ་ཏིས་ཏེ་ཁོ་ཡིན། ཨ་ལེ། ཡ་བོ་བོ་འགྲོ་དེ་ལོ། Hey, bye, take care. ཨ་ནི་ཞིམ་པོ་ཐོག་ཨ་ཡ། ཁྱེད་དེ་ཡོད་དང་ཆུ་སྤྲད་དེ་རེད་འདུག་བསམ་གྱི། ངས་ཀྱི་ཝ་ཊར་བོ་ཊལ་འདི་ཐག་ནང་། ཚེ་པ་ལ། ཨ་ཤོ་ཆུ་ལེན་ག་འགྲོ། पानी चाहिए ना? སྦེང་ལོར་དེ་ལ་བ། དེ་ལ་མི་སྦེང་ལོར་ནི་ལྡི་ལི་བིར་འགྲོ་ཨེ། ཁོ་ནང་འགྲོ་ཤེ། དེ་ཁོ་ཚོ་ཕྱི་ལོགས་བསྡད་བསྡད་འདུག་ད་ད་ཅི་ཕ་གི་ཕྱི་ལོགས་བསྡད་བསྡད་འདུག་ད། ཆུ་ཁྱེར་ན། ཨོ་ཕ་གི་བསྡད་བསྡད་འདུག་ད་ཅི། ཆུ་ལེན་པ་འགྲོ། ཆུ་ལེན་ག་འགྲོ་ཟེར། སྒོ་དེ་ཚོ་སྒོ་དེ་ཚོ་ཡག་མོ་བྱེད་མ་ཤེས། ཡ་ཤིན་ཅུ་བའི། དུ་མོ་དུ། ཨ་ཤིན་ཅུ་ཁྱོད་ཕོན་གོ་ཕོན། ཕོན་གོ་ཅོ་ཅོ་ལ་ཕོན་གནང་ན་ཤིན་ཅུ། ཤེས་མེད། ཏིས་གོ་ཏིས་གོ། एक मिनट हाँ। ཁྱེད་ད་ང་ཚོ་མོ་ཊ་སླེབས་སོང་ར་དེ་མོ་ཊ་ཁོ་རང་རེད། དོ། ཨ་ནི། ད་ལོ་རོ་ད། སྐྱིད་པོ་བྱུང་སོང་། ཧང་སང་སྐྱིད་པོ་བྱུང་སོང་། ཨ་ནི་ཞིང་པ་ཐོབ་ཡ་རེད་བེ་ལ་ཀོ་བི། ཨ་ནི་བེ་ལ་ཀོ་བི་མི་མང་ཚང་མ་next year ཟུར་མོ་ནས་མཐོང་ཐུབ་ཡོང་། མོ་ཊ་ནང་ལོགས་ལ་བོད་གཞས་བཏང་འདུག་ད་བོད་གཞས་ད་ལབ། སའུ་ཐི་དེ་ད་མོ་ཊ་བཏང་མཁན་སྨྱོན་པ་རེད། འདི་ཚོགས་ས་བོད་གཞས་བོད་གཞས་དང་བོད་གཞས། གཞས་གཉིས་པོ་ལས་གཉིས་ཆོག་བོད་གཞས། ད་ལབ་ད་ལབ། ཟིང་རེད་ལས་ཟིང་། ཧང་སང་སྨྱོན་པ་རེད། आपका नाम बोलो। शरद। शरद। नंबर क्या है? नंबर इधर। भैया जी का, शरद भैया का नंबर इधर है। कोई नंबर दे रहा, किसी राम से को है ना? कॉन्टैक्ट शुरू से कोरा लो रहा। मैं हाँ सा आपको तो है ना? हाँ। फिर हम अगले साल मिलेंगे। ठीक है, ओके। ठीक है। ཨ་ནི་ཁོ་རང་ལ་ཡ་ཁོ་བསྡད་འདུག་ཁ་ལོ་རེད། ང་ཚོ་ད་ཀེམ་གཉིས་པ་གསུམ་པ་བེ་ལ་ཀོ་བི་ཡོད། ད་ཀེམ་གཉིས་པ་གསུམ་པ་ག་བ་ནས་ཡོད། ཨ་ནི་ཁོ་རང་ཚོ་བུག་བྱེད་རོགས་བྱེད། གལ་སྲིད་འགྲོ་ཡ་ན་ཡོད། མི་ཡག་པོ་འདུག་ད་མོ་ཊ་ཡག་པོ་བཏང་གི་འདུག नंबर 1 ནམ་བར་ངས་ད་ཅི་ལ་བལྟས་ས་མི་ཁོ་རང་རེད། ཨོ་ཁེ། ད་ཁོ་རང་ཚོ་ད། ད་ང་ཚོ་ཨེར་པོར་ཊི་ལ། སྦེང་ལོར་ཨེར་པོར་ཊི། ང་ཚོ་གནམ་གྲུ་དེ་ཆུ་ཚོད་11་ཕྱེད་ཀ་གནམ་གྲུ་དེ་རེད་རོ། ཨེ་གི་དེ་ཡང་སེ་ཀེན་ཊི་ཊའིམ་ཆགས་པ་རེད། ཐེངས་མ་དང་པོ་ཐེངས་མ་གཉིས་པ་རེད། ལའིཕ་ནང་ཐེངས་མ་དང་པོ་དེ་ང་ཕ་ནི་ལྡི་ལི་ནས་སུ་ལེན་པ། ཐེངས་མ་གཉིས་པ་དེ་སྦེང་ལོར་ཊུ་ཕར་རེད། ལྡི་ལི། གནམ་ཐང་ཡོད་རྫིག་པོ་རེད། ཨོ་ཁེ། ད་རྣམ་པ་ཚོ་ད་ང་ཚོ་རྣམ་པ་ཚོ་ལ་ཁ་ལག་ཡོད་གོ་མི། ད་ང་ཚོ་རེ་སི་རེད་ར། ང་ཚོ་ཅེག་ཨིན་བྱེད། ཅེག་ཨིན་གྱི་ཊའིམ་དེ་ད་ལྟ་ཆགས་སོང་མ་རེད་པས་ཅེ་ཡ། ཨ་ནི་མི་ཚང་མ་དེ་སྒུག་བསྡད་ཡོད་རེད། ད་ཅ་ལག་ང་ཚོ་ཅ་ལག་དེ་རེད་དེ། ནི་ཕར་ལ་ཅེག་བྱེད་འོ་ར། མི་ཚང་མ་ད་མི་མང་ཆེ་དེ་སྒུག་བསྡད་ཡོད་རེད། དེ་ག་ལ་ཊའི་མིང་ཡ་མ་ས་བ་དེ་སོང་ཚོ། ཆུ་ཚོད་11་དང་ཕྱེད་ཀ་ཡོད་ཅེ་ཡོད་ཅེ་གནམ་གྲུ་རོ། ཨ་ནི་ལྡི་ལི་ལ་ཆུ་ཚོད་2་ཕྱེད་ཀ་རེད། 3་པ་ལ་ཆུ་ཚོད། ཨ་ནི་ཆུ་ཚོད་2་ཟིན་ཕར་སྒུག་བསྡད་ཡོད་ཟེར་ཡ། ཨེམ་ཌི་མ་ཇུ་ཏི་ལ་ཡང་ཆུ་ཚོད་5་པ་ཟིན་རེད། ཁོ་པིང་མི་འདུག་རོ་མང་དང་ཚང་མ། འདི་རུ་རེད། So guys, ཨ་ནི་བེ་ལ་ཀོ་བི་ཚང་མ་bye bye, see you soon. གཞུག་མ་ཅིག་བྱས་ན་གཞུག་མ་ལོ་ཐུག་སྲིད་པ་རེད། ཨེ་རང་ཡ། ཨ་ནི་འདི་རང་རེད། ཡ་ཡ། See you soon. གཞུག་མ་བརྙན་ཐུང་མཇལ་ཡོང་། Bye bye. All right, ད་ང་ཚོ་ད་གནམ་ཐང་ལས་གནམ་གྲུ་ས་གནམ་གྲུ་ན། Guys, ད་གནམ་གྲུ་ཐེངས་གཉིས་པ་ཆགས་པ་ད། གནམ་གྲུ་དེ་ང་ཡེ་ཤེས་དྲག་པོ་བྱེད་ཟུར་མ་ལས་ན་རྒྱག་ས། ཨེ་འདི་སི་ཡ་ཨེ་འདི་འགྲོ་ད་ང་འོ་དེ་ཞིག་ཏུ་ཡ་ཨེ་འདི་ཁ་ཐུག་དེ་ན་ང་ཞིག་འདུག་ད། ཨེ་འདི་ཟ་འགྲོ་རེ་འོ་དེ་ཡོད་ཞིག་ཏུ་ང་འོ་དེ་ང་ཉོ་ཐུབ་དེ་ཡ། ཛུ་མ་ལང་མི་དག་པ་ཞིག་ཡོད། ཨ་རོ་ཡ། དེ་ཉིད་ལ་བཤད་སོང་ང་ད་ལྟ་ཡ་དེ་མ་འགྲོ་ཉིན་ནི་ག་ཚ་ཁ་ཚ་གི་རེད་ཚ། तू जिएगा अब। हाँ। और जिएगा। जिएगा। आज तेरा दिन नहीं आया। ང་ཚོ་ཊའི་མིང་དེ་དཔེ་འཇོག་ཆོག་རེད། ཆུ་ཚོད་11་ཕྱེད་ཀ་ཐོན་དགོས་ར། 11་ཕྱེད་ཀ་ཡིན་ན་ཕར་ལ་ཆུ་ཚོད་འདི་ལ་ལིར་ཁ་ལོ་རེད། ཆུ་ཚོད་2་དང་ཕྱེད་ཀ། ཆུ་གཅིག་ཕར་དེ་ར་ཆུ་བཞི་པ་སུ་དེ་ཡ་ར་ཁོང་དེ། ང་ཚོ་ཊི་ཀེ་ཊི་འདི་ཊི་ཀེ་ཊི། ཨ་ནི་གྲོགས་པོ་དེ། Alright. ང་ཚོ་གནམ་གྲུ་གཙང་མ་བཟོ་དུས་ཚར། དེ་གནམ་གྲུ་ཤེས་ནི་གཙང་མ་རོགས་ཟེར་ཅག་སེམས་བསམ་ཚད་ག་ཅོ་མ་ཡིན་པ་ཆོས་མ་ལམ་ད་ལྟ་གནམ་གྲུ། ད་དེ་ང་ཚོ་གནམ་གྲུ་དེ། Oh my god. དེ་ནས་འགྲོ་ཏག་ཏག་ཡིན་ལ་ཡ་ཟེར། It's okay, it's okay. ད་ལས་སོང་ང་ཚོ་གནམ་གྲུ་ནང་། ཅིག་ཅག་ད་ལ་ད་ལ་ད་ལ། སེམས་གཙང་མ་འདུག་གཙང་མ་གཙང་མ། ང་ད་ཝལ་པོ་བ་སི་ནས་འགྲོ་གི་ཚོགས་འདུག་ ཀེ་ཡ་དེ་ཡོང་ར། ཀེ་ལ་ན་ལབ་ཀུན་ཚར། ཤོ། ལ་ལ་སེ། ད་མོ་ཊི་ཀེ་ཊི་ལོག་པར་ཁྲི་ལེ། མོ་ཅི་ཁྲི་ལེ་ལོག་ཁྲི་ལེ་ཟེར་ཊི་ཀེ་ཊི་ལོག་པ་ཆ་སོང་ལ་ན། ད་འདི་གི་རི་ཟན་འདི་ཡ། འདི་གི་རི་ཟན་འདི་ངས་བརྗེད་ལོ། རི་ཟན་ཡོད་ཤུགས་ཆེན་པོ་རེད། གཞན་པ་ང་ཚོ་གཉིས་མཉམ་དུ་ཐད་དེ་ཡོད་རེད་ཡ། ཊི་ཀེ་ཊི་ལོག་ལོག་ཆེ་བ་དེ་རི་ཟན་འདི། བི་ལ་ལེན་ལ་འོ་ར་ངོ་ནི་སོང་། ཁྱེད་རྣམ་པ་ཚོ་གོ་ན་ཧང་སང་རེད་ཤོག་དཔེ་མི་སྲིད་ཤོག་ཆེ། ཨེ་འདི་ཡག་པོ་འདུག་ཞིག་དེ། ཨེ་འདི་ཞིག་འགྲོ་ཡ་ཟེར་ད་ལབ་ད་ལབ། Welcome to Indigo. We would love to take off with you at the earliest. To help us get going, please keep your large bags in the overhead bin upper and small bags under the seat in front of you. Please take your seats and keep the aisle free for a quick departure. གནམ་གྲུ་གཙང་མ་འདུག་ད་ཡ། གཙང་མ་འདུག་ཡོད་འདུག་གཙང་མ་འདུག་ཡག་པོ་འདུག But C6ཞིག་འདུག་དེ་བོ་དང་པོ་ཅིག་བྱས་ན་འདི་ཟེར་གཙོ་བོ་དེ་ཡ། སྐྱུག་པོ་མ་སྐྱོན་འདི་ཟེར་ཡ། སྐྱུག་པོ་སྐྱོན་དགའ་བོ་སྐྱོར་དང་། ཅིག་ཡ་འདི་སྐོར་ར་རྒྱག་དུས་ཙམ་པ་སྐྱུག་པོ་སྐྱོན་ཚོ་ཧན་ཌོ་ལ་མེ་ལ་བྱས་འོ་དེ་ནས་ཞེ་མེ་ལ་ད་ཧང་པོ་ཟེར་ཡ་འོ་སོ། Let's see. ཨོ་ད་གནམ་གྲུ། ཨིན་ཌི་གོ་རེད་ཨིན་ཌི་གོ། अपनी यात्रा को शीघ्र शुरू करने के लिए आप अपने बड़े बैग्स को ऊपर वाले ओवरहेड बिन में और छोटे बैग्स को सामने वाली सीट के नीचे रखें। कृपया अपनी ཨོ་ཁེ། ད་གནམ་གྲུ་འགྲོ་ཡ་ཟེར་རོ། ལེན་བྱས་ཡ། ད་ང་འོ་དེ་ཞིག་ལྟ་གི་འདུག་ད་ཨེ་འདྲ་ཞིག་ཡ་འགྲོ་འདུག་འོ་དེ་དཔེ་ཞིག We would love to take off with you at the earliest to help us get going. སྒོ་མ་ནི་འདི་ཟེར་གཙོ་བོ་དེ་སྒོ་དང་གཞན་མའི་ལང་རུ་བྱེད་དོ་འོ་དེ་ཉུང་གུ་དེ། And small bags under the seat in front of you. Please take your seats and མིག་བཙུམ་བསྡད་དུ་ཡོད། for a quick departure. ཨེ་འདི་འགྲོ་རང་མིག་བཙུམ་བསྡད་དུ་ཡོད། ད་ངས་ཀྱི་ཀྲིག་ཨེ་འདི་འགྲོ་རེད། ཨོ་ཁེ། ད་ང་ཚོ་གནམ་གྲུ་ནས་འདི་འགྲོ་ས་ཡ་ར། འདི་ཏི་ན་འདི་ཏི་ཊི་ཀེ་ཊི་རེད་ཡ། འདི་ད། འདི་ནང་མོ་ད་པེ་སི་ཊི། བི་རེ་ཌི་ཡ་བི་རེ་ཌི་ཡོད་ས་རེད། ཨ་ནི་ཀོག་དེ་འདུག་ར་ཇུས་དེ་འདུག་ར། ཨ་ནི་འདི་ནས་འདི་འགྲོ་ས་ཡ་རེད་དེ་ཟེར། ཁོ་རང་ཚོ་ཀམ་པ་ནི་བཟོ་གི་ཡོད་རེད་ཟེར། གནམ་གྲུ་ཁོ་རང་ཚོ་བཟོ་གི་ཡོད་རེད་ཟེར། ཨ་ནི་ཡ་ད། ཨེ་འདི་འགྲོ་རེད་ཟེར་རེད། ཟ་ཉན་མི་དགོས་ཅིག་ཁྱེད་ཚོ་ཏེས། བྲོ་བ་མི་འདུག་འདི་འགྲོ་རེད། So guys.